འགོ་ཁྲིད་དེ་ཚོ་བར་ལ་ཨ་ནི་ཕར་ཏོག་ཙམ་ཨ་ནི་གྲོས་མོལ་དང་ཡང་ན་སྐད་ཆ་བཤད་བཅས་ཀྱི་ལ་བསམ་གཞིག་བྱས་ནས་ཨ་ནི་དེ་འདྲ་འདྲ་བོ་ཨ་ནི་ད་ལྟ་བར་དུ་གི་བྱུང་ཡོད་རེད་ཟེར། ཨ་ནི་དེ་འདྲ་འདྲ་བོ་བྱུང་ཡོད་པ་ཡིན་ན་ཨ་ནི་འབྲས་བུ་འདྲ་བོ་བྱུང་ཡོད་རེད། སྲིད་སྐྱོང་མཆོག་ལ་དགོངས་ཚུལ་དེ་རིགས་ཞུ་བ་དེ་འདྲ། ཨ་ནི་ང་ལ་དྲི་བ་གཉིས་ཆགས་འདུག་ར། གཅིག་དོལ་རྒྱལ་སྐོར་ཆགས་འདུག་གཉིས་དབུ་མའི་ལམ་སྒང་ཆགས་འདུག་དང་པོ་དེ་དོལ་རྒྱལ་སྐོར་ཞུ་བ་ཡིན་ན་ར། དུས་ངན་ལ་ངའི་ཚགས་པར་ཕྱི་ལོགས་དེ་བོད་ཀྱི་དུས་བབ་ནང་ལོགས་ལ་ག་རེ་ཟེར་འདུག་ལབ་ན། ཨ་ནི་དོལ་རྒྱལ་ཚོགས་པ་རེད། ཨ་ནི་ཕྱི་རྒྱལ་ལུང་པ་ལ་ནི་སྐྱབས་མགོན་རིན་པོ་ཆེ་ལ་ནི་རྒྱ་མི་བོད་པས་རྒྱ་མི་ལ་ཨ་ནི་རང་དབང་བསྩལ་བ་ནང་བཞིན་ཨ་ནི་དོལ་རྒྱལ་ཚོགས་པས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ནི་ཆོས་དད་རང་དབང་ལ་ནི་རྩོད་ཀྱི་འདུག་ར། དེ་ནི་ངས་དེ་ད་དོལ་རྒྱལ་ཚོགས་པ་འདི་འདྲ་ཅིག་རྩོད་དུས་ཨ་ནི་དངོས་གནས་དྲང་གནས་སེམས་ཕམ་གྱི་འདུག་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་མང་པོ་ཉན་མྱོང་ལ་དོལ་རྒྱལ་སྡུག་ཅག་རེད་ལབ་ནི་རྩ་བ་ཉིད་ནས་གསུངས་མ་སོང་ར་ད་ལྟ་བར་དུ། ཡིན་ནའི་དོལ་རྒྱལ་སྐོར་བཤད་ཤོད་ཆོག་དེ་ཁྱོད་ནང་པའི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་དོལ་རྒྱལ་ག་རེ་ཡིན་པའི་དེ་ཨ་ནི་བཤད་དེ་ག་རེ་ཡིན་པའི་གལ་ཆེན་པོ་རེད། སོ་སོ་མི་རིགས་ཅིག་ཡིན་པའི་ཆ་ནས། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་ནོར་གྱི་འདུག་བསམ་གྱི་འདུག་ག་ཅི་ལབ་ན། ད་ང་ཚོ་སློབ་གྲྭ་ནང་ལ་བསྡད་ཡོད་རེད། ཁོ་དོལ་རྒྱལ་རེད་ལབ་པ་དེ་ཁོ་ཏོག་ཙམ་སྡུག་པ་རུ་ཏོག་ཙམ་བཟོ་བཞག་གི་འདུག་དྲང་པོ་བཤད། དེ་ཡང་ང་སྐྱབས་མགོན་རིན་པོ་ཆེ་ངོས་ནས་རྩ་བ་ཉིད་ནས་ནོར་མི་དགོས་ལབ་ཡིན་ར། ང་ཚོ་བོད་པའི་ངོས་ནས་ཏོག་ཙམ་ནོར་གྱི་འདུག་ལབ་ཡིན་ར། བོད་པས་ཁོ་ཏོག་ཙམ་སྡུག་པ་རེད་དོལ་རྒྱལ་རེད་ལབ་ནས་ཏོག་ཙམ་སྡུག་པ་རུ་ཅིག་བཟོ་ཡ་ཞུ་བ། ཌི་སི་ཀི་རི་མི་ནེ་ཤན་ལབ་ཞུ་བ། སྤྱི་ཚོགས་དབྱེ་འབྱེད་བྱས་ཞུ་བ། དེ་བྱས་བྱེད་ཀྱི་འདུག་ལབ་ཡིན་ར། ཨ་ནི་མཉམ་དུ་མི་སེར་ངོ་མ་རྒྱ་གར་ལྷོ་ཕྱོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ཟ་ཁང་དང་ཨ་ནི་ཚོང་ཁང་དེ་འདྲའི་སྒོ་འགྲམ་ལ་གལ་སྲིད་དོལ་རྒྱལ་ཡིན་ན་སྐུ་མཁྱེན་མ་ཕེབས་རོགས་ལབ་ནས་འདུག་བྱས་ནས་དོལ་རྒྱལ་ལབ་ནས་དེ་ཟུར་དུ་ཅིག་བཏོན་བཞག་རྒྱུ་རོགས་ཞུ་བ། ངས་དམིགས་སུ་བཀར་ནས་ཐུག་མྱོང་ཡོད་ར། ཨ་ནི་དེ་འདྲས་ང་ཚོ་བོད་པའི་ཤ་བོད་པའི་སྐྱིད་པ་རེད་ར། བོད་ལབ་ནས་བོད་པའི་སྐྱིད་པ་རེད། ཚང་མ་བཙན་བྱོལ་ལ་དཀའ་ངལ་མྱངས་བསྡད་ཡོད་སྐྱིད་པ་རེད་ར། ཨ་ནི་དེ་འདྲའི་རོགས་ཅིག་ད་ལྟ་ཨ་འདྲའི་གནས་སྟངས་དེ་འདྲའི་རོགས་ཅིག་འགྱུར་བ་ཨ་འདྲའི་རོགས་བསྡད་པ་ཡིན་ན་མ་འོངས་པ་པ་ཀི་སི་ཐན་དང་རྒྱ་གར་ནང་བཞིན་ཆགས་ཡ་ཀྱང་ཆགས་མ་སྲིད་པ་གལ་མི་འདུག་ལབ་ར། བོད་རང་བཙན་ཐོབ་ཡིན་ནའི་བོད་བོད་ལབ་ནས་དོལ་རྒྱལ་དོལ་རྒྱལ་ཚོགས་པ་ལབ་ནས་དུས་སུ་བོད་སྐོར་ཕྱེད་ཀ་གཏོང་ཡ་ནི་འགྱུར་མ་སྲིད་པ་གལ་རེད་མི་འདུག་ལབ་ར། བྱས་ཙང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གོ་རྟོགས་ཡག་པོ་སྤེལ་ཡ་གལ་ཆེན་པོ་རེད་ལ། དོལ་རྒྱལ་ལབ་ནས་བོད་པའི་ཤ་ཁྲག་འདྲེས་ཡོད་རེད། བོད་པའི་རུས་ཁོག་ཡོད་རེད། བྱས་ཙང་ང་ཚོ་ཀྱི་ཡོད་ར། ད་བོད་པ་ཡིན་པའི་ཆ་ནས་དེ་ཁོ་རང་རེད་གོ་ཆ་སྤྲད་ཡ་དེ་ཁོ་ཆོས་ག་རེ་སྤེལ་བ་ཡིན་ན་ཁོ་རང་སྤེལ་བཅུག་རྒྱ་གར་ནས་སེ་ཀུ་ལ་རི་ཛམ་ཨེ་ཐིག་སི་ལབ་ཡ་ཡོད་རེད། བོད་པ་ནང་ལ་གཅིག་པ་གཅིག་སྲིད་དེ་བྱ་ཆ་ནས་ཡག་རེད་བསམ་གྱི་འདུག་ར། དབུ་ཁྲིད་གནས་སྟངས་ཀྱི་དཀའ་ངལ་བྱུང་སྟངས་དེ་ནི་ད་ཅི་ཡི་ལྷག་བསམ་ཐག་ཆོད་དེའི་ཐོག་ནས་ད་ཁྱེད་དང་ཟང་ཟིང་འབྲེལ་བ་བྱེད་མ་ཆོག་ཟེར་ནས་དེའི་ཐོག་ནས་གྲོས་ཆོད་འདྲ་བོ་བཞག་གནང་བྱེད་བཅུག་ཡིན་མེད་ས་མེད་ཀྱི་བྱེད་ཐབས་ཡོད་དང་མེད་དང་ད་ཅི་མི་མང་པོ་ཅིག་རུ་རྒྱུ་གནོན་ཤུགས་སྤྲད་འོང་དུས་ཙམ་པ་བྱེད་ཐབས་མེད་མཁན་དེ་འདྲའི་ཐོག་ནས་ཐབས་ཤེས་འདྲ་བོ་བསྟེན་ནས་ང་ཚོ་མི་ཚང་གསུམ་ཐུག་སོང་། མི་ཚང་གསུམ་ལ་ཐུག་འོང་དུས་ཙམ་པ་ད་གང་ཅིའི་ཐད་ནས་ག་རེ་ཟེར་དགོས་རེད། ཅིག་མི་ཤི་ན་ཚ་བྱུང་ན་རེད། དཀའ་ངལ་ག་རེ་བྱུང་ན་ཡང་རེད། ད་རེ་བ་རྒྱག་ས་གང་ཡང་མེད་མཁན་གྱི་ཐོག་ནས་འདུག་སེ་ཆགས་སོང་། ཁྱེད་དང་ཟང་ཟིང་འབྲེལ་བ་བྱེད།